བཀྲ་ཤིས་བདེ་ལེགས་ཚང་མ་ལོ། Welcome back to my channel. ད་ད་རིང་གི་བརྙན་ཐུང་འདི་ད་རིང་ཞོགས་པ་ཧོབ་ཏུ་མ་ལ་ཨོ་སི་ཀར་ལ་ང་ཚོ་ཐོག་ཁ་ལ་གཅིན་པ་བཏང་ག་ཁྲིད་ཞུ་འདུག་ག་ལ། ཨ་མ་གི་ལ་ས་ཡོ་དབྱངས་སྒྲོན་ཨོ་སི་ཀར་ནམ་རྒྱུན་ལས་མ་འདྲ་བ་སྐྱུག་ཤག་ལ་ནི་ར། ཨ་ནི་སྐྱུག་རྒྱུ་འདི་མཉམ་དུ་ང་ལམ་སང་འགྲོ་ཡིན་པ་ཤེས་ད། ད་འགྲོ་ར་ཨ་ནི་ཁྲག་ཡོ་མཉམ་དུ་ལ་ཁྲག་ཆུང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 ་མང་པོ་དཔེ་སྐྱུག་ཤག་ར། འོ་འདི་ད་ཛ་དྲག་ཨོ་སི་ཀར་ལ་ད་ལྟ་སྨན་ཁང་ཁྲིད་དགོས་ལས་འོ་ཐུག་སོང་། ནས་ད་སྟབས་ཡག་ག་ཅིག་ལ་ཁོ་ཡང་གཟུགས་པོ་དེ་ཞིག་ཨེག་ཊིབ་འགྲོ་འདུག་ད་ཡར་མར་རྒྱུག་ཡ་རྩེད་མོ་རྩེ་འགྲོ་འདུག་ཁ་ཤས་ཡང་ན་ན་སེམས་པ་སྐྱོ་མདོག་འུ་ད་ཞོགས་པ་དེ་ཞིག་ནི་ཉག་དེ་ས་ང་སེམས་ཁྲལ་ལས་ཟེར། འོ་དེ་ད་ད་ལྟ་ང་ཚོ་དེ་ལ་སླེབས་ཡོད། ཝེཊ་ད་ང་ཚོ་ཚོང་རྒྱག་ས་ཡོད་ན་མེད་ན་པེཊ་ག་ཅིག་ཀི་ལི་ནིག་དེ་འདྲ་ད་ག་རང་རེད་ར། དེ་སླེབས་ཡོད། ཨ་ནི་ཁྱེད་རང་ཚོ་ལ་སྟོན་གྱི་སྟོན་གྱི་བྱེད་འོ། ད་རིང་གི་བརྙན་ཐུང་ད་ག་འདྲའི་འགྲོ་ཅིག་ཆགས་ཀྱི་ཡོད་མེད། ཨ་ནི་ཁྲོམ་ས་ལ་ནི་ཚོང་མི་འདུག་ཚོང་ནི་ཚར་སོང་། ཚར་འགྲོ་འདུག་གནམ་གཤིས་ནི་གྲང་རུ་འགྲོ་གི་ཡོད་ནས་ད་དུང་ཀ་སི་ཊ་མར་སླེབས་མི་འདུག་ཨ་ནི་ཚོང་ཚར་འགྲོ་འདུག་མར་ཟ་མང་བ་མི་འདུག་ ཌིས་ཀའུན་ཊི་བཏང་ནས་མི་སླེབས་མི་འདུག་ ཌིས་ཀའུན་ཊི་བཏང་ནས་ད་དུང་མི་འདུག་ད་དུང་བཏང་ད་ལ་ནི་ད་ག་རང་སྒུག་ནི་བསྡད་ཀྱི་འདུག་ད་ད་ལོ་ཕལ་ཆེར་ད་ཚོང་ལངས་འདུག་བེད་ཁོ་རང་ལངས་རང་ཤི་འདུག་ཧོབ་ཏོ་མ་ལ་ཞེ་ན་ཚོང་འགྲོ་ཤིས། ཨ་ནི་ད་ལྟ་བར་དུ་དཀོན་མཆོག་བཀའ་དྲིན་གྱིས་ད་ནི་ཏིས་ཏིས་འགྲོ་འདུག་ད་ཚང་མ་ལོ་ཨ་བྱེད་ཀྱི་བྱེད་ཀྱི་བྱེད་ཡོང་། ལོ་གསར་པ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨོ་སི་ཀར་ཨེག་ཊིབ་ནོ་ཨོ་སི་ཀར་མ་ས། ཨ་ཀ་ཨ་ཀ་མ་ས་ལོ་ངས་བུ་ཆུང་ཨ་རུ་ཆི་ར་ཞོགས་པ་ཨ་རུ་ཆི་ས་མ་མ་བུ་ཆུང་ར། འགྲོ་བུལ་འགྲོ། ད་ནང་མ། ཤ། ཨོ་སི་ཀར་བཞེངས་ཡོད་ད། ཁོ་སྙེ་མ། སྙེ་མ་ཚར་གཅིག་ན་ཐུག་ག་ལ་ཁོ་དེ་ཁྱི་ལས་ར་སྙེ་མ། ཨ་ཅོ་ཅི་བ་ཟ་སྡུག་ཅག་ཡོད་ན་དུ་དུ་ཡོ། ཡིན་ཅི་གྲོང་རོ་གྲོང་རོ་ཅི་རང་ཅག་ཡ། འདི་ཆ་ཡོད་ཅོ་རི་ཀ་བར། ནི་ཤི་ནི་ལང་རྒྱུ་རོ་རང་སྙེ་མ་སྡུག་ཅག་ཡོད་ན་ད་ར། དེ་ལ་སྨན་ཁང་ཁྲིད་ལས་རེད། འོ་དེ་ཁོ་ཧ་གོ་གི་ད་ལམ་སང་བྲོས་འགྲོ་ཤི་རོ། ཤིང་མི་ཡིན་ན་ཡིན་ས་ར། ད་ལ་ཁོ་དེ་ད་སྒྲོན་ལ་ཤ། སྙིང་རྗེ་ཞི་མི་ཅིག་ནེའོ་ཆ་ཤི། སེམས་ཅན་ལ་ཡང་དེ་ན་ན་ཁ་ཡོད་མ་ར། ཐོག་ཁ་ནི་མ་ཚར་ཡིན་ཟེར། རྐང་པ་རོ་ཞིག་ཆ་ཡོད་ཟེར་སྙིང་རྗེ། སེམས་ཅན་ལ་ཡང་དེ་ན་སོ་བརྩེ་བ་ཅིག་སླེབས་ས་ན་དོ། དཔེ་དཀའ་ལས་ཁག་པོ་ཡོད་རེད་ཅེ། སེམས་ཁྲལ་སེམས་ཁྲལ། སྐད་ཞེ་དྲག་རྒྱག་ཡ་མི་འདུག་ངས་ཆགས་པའི་ན་འདི་དུ་མི་སེམས་པ་སྐྱོ་འདི་དུ་ང་སྐད་རྒྱག་ཡ་ཁོ་མི་འདུག་ཡིན་ཅེ། ནང་ལོགས་ལ་ར། ཁྱོ་ག་གི་མེ་ཤི་ལེ་དོ་ཞི་མི་ཁྲིད་ནས་དུ་ཉིན་ཅེ་ཞི་མི་ཐོག་ཁ་ནས་ཟ་ཡིན་ས་ར་རྐང་པ་ཆག་བཞག་ཡོད། རྐང་པ་ཉིན་ཅེ་ང་རང་སེམས་པ་སྐྱོ་སི་མ་དོན་ཡིན་པ། ཨ་ཡོ། ཨོ་སི་ཀར། ཨོ་ལེ་མ་དོན་ཡིན་ནང་ལོགས་ལ་ཞི་མི་ལང་ཡོང་གི་རེད་མི་འདུག་རྐང་པ་ཅིག་ཆག་བྱེད་ད་སེམས་པ་ཡོད་སྐྱོ། ང་རང་མི་ཆུ་ཤོར་རེད་བྱས་ས། ཨོ་སི་ཀར། སེམས་ཅན་ལ་འདི་ལ་ཉིན་བྱེད་ན་ཚ་བྱུང་ཕྱིན་ན་ཁ་ཡོད་མ་ར། ད་སྐད་ཆ་བཤད་ཐུབ་མ་ར། འོ་འདི་གི་ད་ཧ་གོ་འོང་ད་ང་ཚོ། ཁོང་ཚོ་ག་ཟུག་གི་ན་རྒྱུ་ཡོད་མེད། ད་སོ་སོ་གི་ཆུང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 ་ན་ཡ་འདི་ལ་ང་ཚོ་གི་འགྲིག་འགྲོ་གི་རེད་བསམ་ནས་བཞག་ན་ན་ཚ་འདི་ཆེ་རུ་ཆེ་རུ་འགྲོ་གི་ར། ཧ་གོ་འོང་ད་ཉིན་བྱེད་སེམས་ཅན་སྡུག་ཅག་ན་ཧོབ་ཏོམ་ལ་གྲོངས་གི་ད། འགྱོད་པ་སྐྱེས་བསྡད་ར། འོ་འདི་གི་འོ་དེ་འདྲ་རེད་ད། ཨམ་ཆི་ལ་ཐོན་ཡིན་པ། नमस्ते जी। इसका सुबह ये हुआ था ना, वॉमिट। साथ में, हाँ जी, वीडियो हमने लगाया था, साथ में ब्लीडिंग भी थोड़ा थोड़ा। थोड़ा ब्लीडिंग किया है इसने। कहाँ पे? वहाँ पे। क्यों वीडियो देखते हैं? हाँ, ये तो। अच्छा। ཨོ་སི་ཀར་ཞེས་ཤ། कितनी बार वॉमिट किया? आज ही सुबह किया था वो। आज सुबह किया था। और कल किया था, उस टाइम तो मतलब जैसे नॉर्मल करता है ना, वैसे ही था। वो जो रॉयल कैनिन खाता है ना, उसी का। वही निकाला। वो भी कल सुबह किया था। रात को तो बिल्कुल आराम से सो रहा था। जैसे सुबह उठ गया, थोड़ा सा किया था, वो भी बिल्कुल ठीक है। अच्छा, रात में खाना खाया था इसने? कल वॉमिट करने के बाद भी खाना खाया? खाना तो खाता है, ये रॉयल कैनिन खाता है थोड़ा थोड़ा। नहीं, कल जैसे वॉमिट किया सुबह। ཏེ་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 ཏེ། ཁྱེད་རང་ན་གོ་ཡ་འདི་གོ་ཡ་ཨོ་སི་ཀར་འདི་གོ། ཧ་ཇིས། ཨོ་སི་ཀར་འདི་གོ་ཏེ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 ། ཤོ་ཅམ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 ་ཅི་ཨོ་ཏེ་ཨོ་སི་ཀར་ཅོ་ཡ་ཅོ་ཡ་སྙིང་རྗེ་ལ། ཁོ་ཞེ་གོ་ད་ད་ཞེ་གོ་ད་ཤ་ཡ་ཅམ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 ། ཞི་མི་ད་ད་ཉིན་བྱེད་རྐང་པ་ཅིག་ཆགས། ཁྱོད་ཕོག་པ་བ་དེ་ཇུ། ངས་ཇག་ཇུ། Good boy, Mama Buja, good boy. Good boy, ཉིན་བྱེད་ཁབ་ལྔ་ཟེར་ད། Good boy, good boy. ཁྲ་འགྲོ་བསྐྱུར་ན་ཡག་པོ་མ་རེད་ལ་ཟེར། ནས་ད་ད་ལྟ་ཆ་ནས་ཁོ་ཨེག་ཊིབ་འགྲོ་འདུག་ད་རིང་ཚར་དང་པོ་འགྲོ་བྱས་ཁྲ་ཞེ་ན་ཚོགས་འགྲོ་ད། ནམ་རྒྱུན་ནས་ཆུ་འོ་ར་བད་ཁོ་ར་ཁྲ་འོ་ར་སྐྱུར་གི་ཨེ་འདྲ་མི་འདུག་ཡ། ཨ་ནི་ཨོ་སི་ཏུ་ལ་ད་རང་ཁབ་རྒྱག་ཨ་ནི་ཁ་ལག་ཕར་སྟེང་ག་རོ་ཡལ་ཀེ་ནན་དང་ཤ་འདི་འདྲ་དང་མ་སྤྲད་ས། ཨ་ནི་ཞོ་དང་འདི་འདྲ་སྤྲད་ན་ཡག་པོ་ཡོད་ལ། ཨོ་འདི་སེམས་པ་འདི་ལྷོད་ལྷོད་བྱས་ཁོ་རང་ཡིན་ནའི་ཨེག་ཊིབ་དོ། ང་ཚོ་མི་ཡིན་ནའི་ཕོ་ནས་བ་ཆ་ན་སྐྱུག་འདུག་ག་ལ། ད་སྐྱུག་ཡས་རྫོགས་ན་ཨ་ནི་ཁྲ་རོ་སྐྱུག་རྒྱུ་ཨ་ཡ། འོ་དེ་འགྲོ་ད་ཁྱི་ལ་བས་ཁ་ལག་རེ་ཌའི་ཇེ་སི་ཊི་གི་པྲོབ་ལེམ་ཆགས་ན་གེ་སི་ཊིག་ཆགས་ཀྱི་དོ། ཕོ་བ་འགྲོ་རེད་ཤི་ད་གེ་སི་ཊིག་ཟ་མ་སོང་། ཡག་པོ་ཟ་མ་སོང་། ཡ་ད་ང་ཚོ་ཕར་རང་ཅག་ལོག་འགྲོ་གི་ཡོད། ཚར་སོང་། ད་སང་ཉིན། ཚར་སོང་། ཨ་ནི་ཉི་མ་གསུམ་ང་ཚོ་ད་དུང་སླེབས་འོ་དོ་ཁབ་རྒྱག་ག་ད་རིང་རྒྱག་ཕྱིར་ཨ་སང་ཉིན་གནངས་ཉིན་ཁབ་ལྔ་རྒྱག་གི་འདུག་ར་ཁབ་ལྔ། ད་ད་རིང་གནས་འགྲོ་སྤྲད་ཤེས་སོང་། ཨ་མ་གིས་ཀྲུང་ཀྲུང་ཡོད་དེ། ཨོ། ད་ཁྲོམ་ས་ལ་ལོག་དེ། ཡ་ད་ཕར་རང་ཅག་འགྲོ་གི་ཡོད། ང་ཚོ་ཁྲོམ་ས་འགྲོ་བསྡད་ཡོད། ཁྲོམ་ས་ས་ལ་བསྡད་མེད་ལ་དོ། དེ། ང་ཚོ་ཁྲོམ་ས་བ་བ་ལ། ཨུ་ད། ཨོ་སི་ཀར་ཁྱེར་འགྲོ་བསྡད། ད་རིང་ཁྲོམ་ས་ལ་བཞག་ཡིན་པ་ནམ་རྒྱུན་ནང་ལ་བཞག་ཡོད། ཁྲོམ་ས་ལ་ཁོ་ཡང་ཡར་མར་འགྲོ་ཚོ་ཟ་གི་དོ། ད་རིང་ཁྲོམ་ས་ལ་བཞག་ཡོད། ནང་ང་སང་སང་ལོ་འགྲོ། ཁྲོམ་ས་20%སེལ་རེད་ད་ར། ད་དུང་ད་སྟོང་པ་སྟོང་རྐྱང་རེད། Babes, welcome to Tibetan Library. འོ་ནི་བ། དེ་ངའི་སོང་བ་ཀ་སི་ཊ་མར་དོ། ད་དེ། ཕོ་ཆུང་། རྒྱུ། ཡ་ཡ་མ་མ་ཡ། Let's go, let's go. དེ་ཤི། ཡ་རྒྱུ། ཨེ་ཚང་མ་ནོར་ས། ཨ་སོ་ད། དོ་ད་ཡེ་ཤེས་ཀྱི་འདི་དེ་དེ་དེ་ར་གཉིས་དྲུང་ཡིན་འགྲོ་བྱེད་དོ། ཨ་སེ་མ་ཏིས་ཏིས་ལེ་ལེ་དུ་ར་ད་དུང་བཅའ་རོགས་བྱེད་བཅའ་རོགས་བྱེད་ལ་ར་ཉོ་གི་མི་འདུག་ད་ཁོང་ཚོས་འདི་བསམ་བློ་བཏང་གི་འདུག་ཁེ་བོ་ར་ན་ཡ་རྣ་བ་སྒྲོན་ནས་མ་རུ་ན་ཕན་ཐོགས་འགྲོ་གི་རེད་བསམ་ནས་ཉོ་ཡ་རྩིས་རྒྱག་ཡོད་ད་ཁེ་བོ། གཞན་པ་སོ་སོ་གི་ཡ་འདོད་པ་ཡོད་རྒྱུ་ནང་བཞིན་ཅིག་རྣ་བ་སྒྲོན་ཡ་དེ་འདྲ་ད་མི་འདུག་ཁོང་ཚོས། 20%་ལས་མང་ང་ཁེ་བོ་རང་རང་ཉོ་བཞག་པ་བསམ་ནས་འོ་དེ་བསམ་བློ་བཏང་གི་འདུག་འོ་དེ་ལྕགས་ལ་ཡོད་འདུག་མ་བྱས་ན་ཉོ་གི་མི་འདུག་འོ་དེ་རེད་ཤག་ཨོ་སི་ཀར། ཨེ་ད་ད། ཚོང་མི་འདུག་ཚོང་མི་འདུག་དེ་ང་ཚོ་བུ་དེ་ཚོ། Emergency bulb དེ་རེད། ལག་པ་ལ་ཁྱེར་འདུག་ཟིན་ཚོང་རྒྱག་རེད། སེམས་ཤུགས་དུ་ཡོད་རེད་ཆེ། ད་ཚོང་མེད་དུས་ཙམ་པ་ལ་ཡང་གནས་སྟངས་དེ་འདྲས་ཞིག་སླེབས་འོ་ཐུག་གོ་རེད་ད། ས་ཡོ་ལག་པ་ལ་ཊོར་ཆི་འདྲ་བོ་ཁྱེར་ར་དེ་འདྲས། ད་ཚོང་ཁང་गांव में कोई भी नहीं है। आदमी छोड़ के जानवर भी नहीं है।